སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་སྐབས་སུ་བབས་པའི་སྐད་ཆ་བཤད་ཡ་དེ་ནི་ལྷོ་བྱང་ཨ་རི་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ལ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དེའི་སྐབས་སུ་དེ་ལ་ཡིན་ན། ལྷོ་བྱང་ཨ་རི་གི་སྤྱི་འཐུས་འོས་མིའི་ནང་ལོགས་ལ་ཡང་ང་གཅིག་འདུག་སེ་ལངས་ཀྱི་ཡོད། དེ་རིང་དེའི་བརྙན་ཐུང་བཟོ་ཡ་དེ་གི་རྒྱུ་མཚན་དེ་ཡིན་ན། སོ་སོའི་གི་རྒྱབ་ལྗོངས་བྱས། ལངས་དགོས་པའི་གི་དམིགས་ཡུལ་དེ་ཚོ་ཅིག་མདོར་བསྡུས་ཙམ་ཞིག་ཞུ་ཡ་ཡིན། ལྷན་རྒྱས་ཚོ་གསན་བཞེས་ཡོད་པའི་གི་འབོད་སྐུལ་དང་རེ་བ་དེ་ཚོ་ཞུ་གི་ཡོད། སོ་སོའི་རྒྱབ་ལྗོངས་དེ་ཞུས་པ་ར་ཅིག་ན། ངའི་མིང་ལ་སྐལ་བཟང་འབྱུང་གནས་ཡིན། ད་ལྟ་བྱང་ཀེ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་གི་སློབ་སྤྱི་དུ་བྱེད་ཀྱི་ཡོད། འདས་པའི་ལོ་10འི་ནང་ལོགས་ལ་ཡ་གཅིག་གི་ད་སྤྱི་མཐུན་ཚོགས་པའི་བྱང་ཀེ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་ནང་ལོགས་ལ་ཡ་ལས་དོན་ཆེ་ཕྲ་ཆུང་གསུམ་ནང་ལོགས་ལ་མཉམ་ཞུགས་ཀྱིས། 2010ནང་ལ་ཡ་སློབ་གྲྭའི་གི་ཚོགས་ཆུང་གི་ཚོགས་མི་དུ་བྱས་པ་ཡིན། འདིའི་རྗེས་ལ་ཡིན་ན། ཤེས་ཡོན་ཚོགས་ཆུང་གི་ཚོགས་མི། དེ་ནས་ཚོགས་པའི་གི་རྒྱུན་ལས། དེ་ནས་ཚོགས་པའི་གི་ཚོགས་གཙོ་དུ་ལོ་གསུམ་བྱས། དེ་ནས་ཚོགས་པའི་སློབ་སྟོན་པ་བྱས། ད་ཆ་ཡིན་ན་སློབ་གྲྭའི་གི་སློབ་སྤྱི་དུ་བྱེད་བསྡད་ཀྱི་ཡོད། འདི་སྔོན་ལ་ཡིན་པ་རེད་ཟེར་ན་ས་གནས་གཞོན་ནུའི་གི་དྲུང་ཆེ་དུ་བྱས་ཡིན། སོ་སོ་སྦེང་ལོར་གྱི་མཐོ་སློབ་འགྲོ་བའི་སྐབས་སུ་དེ་ལ་ཡིན་ན། ས་གནས་གཞོན་ནུའི་གི་ཚོགས་གཙོ་དུ་བྱས་པའི་གི་ཉམས་མྱོང་དུ་ཡོད། སློབ་གྲྭ་རྩིས་ཞིབ་བྱས་པ་རེད་ཟེར་ན། ཅིག་གཞི་རིམ་གྱི་སློབ་གྲྭ་འདི་ནི་སྦེལ་ཀོབ་པའི་བོད་ཁྱིམ་ནས་འདུག་སེ་ཐོན། དེ་ནས་BA དེ་Saint Joseph's College ནས་ཐོན། MA དེ་Brandeis University Waltham Massachusetts ནས་འདུག་སེ་ཐོན། ཅིག་Registered Nursing དེ་ནི་Contra Costa College བྱས། དེ་རྗེས་ནས་ཅིག་གི་UC Berkeley Extension ནས་Project Management གི་འདུག་སེ་སློབ་སྦྱོང་འདུག་སེ་བྱས། ད་གང་ལྟར་ཅིག་གི་སློབ་སྦྱོང་རེད། ཨ་ནི་ཅིག་གི་ཉམས་མྱོང་རེད། ཅིག་མི་དམན་ཙམ་ཅིག་ཡོད་དུས་སྐབས་སུ། ད་བོད་སྤྱི་པའི་གི་རྩ་དོན་དོན་དག་ལ་ཡ་ཅིག་ལས་དོན་རྒྱ་ཆེ་ཅིག་སྒང་ལ་ཡ་མཉམ་ཞུགས་དུ་བྱས་པ་ར་བྱས་ན། ཅིག་གི་ལས་དོན་ཅིག་ག་ལ་གང་འཚམ་ཅིག་སྒྲུབ་ཐུབ་ཡ་དང་། དེ་ག་ལ་ཡ་ཞབས་ཕྱི་ག་ལ་གང་འཚམ་ཅིག་ཞུ་ཐུབ་ཡ་གི་སྤོབས་པ་དང་ནུས་པ་ཅིག་ཡོད་དུས་སྐབས་སུ། སོ་སོ་སྤྱི་འཐུས་ལ་ལངས་ཡ་དུ་ཐག་གཅོད་དུ་བྱས་པ་ཡིན། ད་འདི་ག་ས་འདི་ལས་གལ་ཆེ་བ་དེ་ཡིན་ན་སོ་སོའི་གི་དམིགས་ཡུལ་ད་ལྟ་འདི་ཡིན། ངའི་གི་དམིགས་ཡུལ་འདི་གི་ད་འབོད་སྒྲ་འདི་གཙོ་བོ་འདི་ག་རེ་ཡིན་ཟེར་ན། རླབས་ཆེན་གྱི་བྱ་བ། ཨ་ནི་རྨང་གཞི་ལ་དམིགས་པ། ད་ལས་དོན་འདི་ཚོ་ཡིན་པ་རེད་ཟེར་ན་ད་ཅིག་ལས་དོན་གལ་ཆེ་རླབས་ཆེན་པོ་ཡོད་ཡ་གི་འདི་ཚོ་ལས་དོན་འདི་ཚོ་ག་ལ་ཡིན་ན་བྱེད་ཡ་ཅིག་ང་ཚོ་འགོ་བཙུགས་ཡ་གི་དུས་ཚོད་ཞིག་སླེབས་ཤག་བསམ་གྱི་འདུག་ཅིག་གི་ཆུང་ཆུང་གནས་ཚུལ་ཆུང་ཆུང་དེ་འདྲ་ལ་མགོ་མ་འཐོམས་པ། ཡིན་པ་ར་བྱས་ན་རྨང་གཞི་ལ་ཡང་དམིགས་ཡུལ་ཟིན་ཡ་འདི་གལ་ཆེ་ཤོས་ཆགས་ཀྱི་འདུག་རྨང་གཞི་བརྟན་པོ་འདི་ག་འདྲ་ཞིག་ནས་བཙུགས་ཡོད་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཅིག་གི་དུས་གསུམ་གསལ་གཟིགས་ཀྱི་ད་བླང་དོར་གྱི་བསླབ་བྱ་འདི་ཚོ་ལ་ཡང་ང་ཚོ་གཞི་བཅོལ་བྱས་རྨང་གཞི་འདི་ཚོ་ལ་ཡང་དོ་སྣང་སྤྲད་བྱས་ང་ཚོས་ཀྱི་ལས་དོན་བྱེད་པ་ར་བྱས་ན་རང་བཞིན་ཉིད་ནས་ཨ་ནི་རླབས་ཆེན་པོ་གི་ལས་ཀ་འདུག་ཆགས་ཀྱི་ཡོད་པ་འདི་ངེད་ཀྱི་འདུག་ད་བསྐྱར་ལྡབ་ཡང་ལྡབ་འདུག་བཤད་ཡ་ཡིན། འདི་དེ་ཚང་མ་ལོག་གི་སེམས་ནང་ལོགས་ལ་ཡ་བཅང་ཡ་ཆེད་དུ་ངས་འདུག་གནད་དོན་གལ་ཆེན་པོ་མཐོང་གི་ཡོད། ད་འདིའི་ནང་ལོགས་ཡིན་ན་དོན་ཚན་དང་པོ་དེ་ཡིན་པ་རེད་ཟེར་ན། འདི་ང་རང་ཚོ་གི་ལོ་རྒྱུས་འདི་སོ་སོའི་གི་བདག་དབང་བྱེད་ཐུབ་ཡ་ཆེད། བོད་རང་བཙན་གཙང་མ་ཡིན་པ་འདི་ལོ་རྒྱུས་འདི་སོ་སོའི་ཡིན་པ་ཞིག་ན་ཤེས་པ་དང་མི་ཐོག་རྗེས་མ་ཚོ་ལ་ཡིན་པ་རེད་ཟེར་ན་ཤེས་པ་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་འདི་ག་ལ་འཁྱོག་བཤད་བྱེད་མཁན་འདི་ནི་རྒྱ་མི་ཡོད་ཡོད་པ་རེད། རྒྱ་ནག་གཞུང་གིས་འདས་པའི་ལོ་60ནང་ལོགས་ལ་འཁྱོག་བཤད་བྱེད་བྱེད་པ་རེད། ད་འདི་ལ་འཁྱོག་བཤད་འདི་ལ་ཡོ་བསྲང་བྱས། སོ་སོའི་ངོས་ནས་བཤད་དགོས་ཡ་གི་སོ་སོའི་གི་ལོ་རྒྱུས་འདི་སོ་སོའི་རང་གིས་བཤད་ཐུབ་ཡ་འདི། འབད་བརྩོན་བྱེད་དགོས་ཡ་འདི་ཧ་གོ་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་དེ་ནས་ང་རང་ཚོ་སྐྱབས་བཅོལ་སླེབས་བྱས་ཨ་ནི་སྐྱབས་བཅོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་མཛད་པ་འདུག་བསྐྱངས་བཞག་རྒྱུ་འདི་ལ་ཡ་དེ་རིང་ཁ་སང་འཁྱོག་བཤད་བྱེད་མཁན་མང་དག་ཅིག་འགྲོ་གི་ཡོད་རེད། ཡོང་གི་ཡོད་རེད། ད་སོ་སོ་རང་ཉིད་ཨ་ནི་སྐྱབས་བཅོལ་སྤྱི་ཚོགས་ནང་ལོགས་ནས་འཚར་ལོངས་བྱེད་མཁན་ཅིག་དང་ད་ད་ལྟའི་ཆ་ལ་ཡིན་ན་ཅིག་དེང་དུས་ཀྱི་སློབ་སྦྱོང་དང་ཅིག་གི་གཉིས་ཆར་གྱི་སློབ་སྦྱོང་ཅིག་ཡོད་དུས་སྐབས་སུ། འདིའི་གི་འཁྱོག་བཤད་འདི་ག་ལ་ཡ་ཅིག་གི་ཡོ་བསྲང་བྱེད་ཡ་འདི་སོ་སོའི་གི་ལས་འགན་ཡིན་བསམ་བྱས་འདུག་སེ་སྤྱི་འཐུས་གལ་སྲིད་ཐོབ་པ་ར་བྱས་ན་འདི་འདུན་པ་བླངས་བྱས་དང་དུ་བླངས་བྱས་འདི་ཚོ་ལ་ཡ་གདོང་ལེན་བྱེད་ཡ་གི་ཆོད་སེམས་བརྟན་པོ་ཡོད། ད་གནད་དོན་གཉིས་པ་འདི་ལ་ཡིན་པ་ར་བྱས་ན་བོད་ཀྱི་སྐད་ཡིག་དར་སྤེལ་བྱས་ཨ་ནི་རྒྱུན་འཛིན་འདུག་སེ་ཡོད་ཡ་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ང་རང་ཚོ་ད་ཅིག་གི་བཙན་བྱོལ་ནང་ལོགས་ཡོད་མཁན་གྱི་བོད་པ་ཚོ་ཡིན་ན། ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ད་36 37འདི་འདྲ་ནང་ལོགས་ལ་ཡ་ལུང་པ་37འདི་འདྲ་ནང་ལོགས་ལ་ཡ་གྱར་བསྡད་ཡོད་རེད། འདིའི་ཆ་ནས་ང་ཚོའི་བོད་ཀྱི་སྐད་ཡིག་གི་རིག་གཞུང་འདི་ཚོ་ཡིན་པ་རེད་ཟེར་ན་ཁོ་ཅིག་གི་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་བྱས་དེ་ན་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། ཅིག་སོ་སོ་རང་ཉིད་ཡིན་ན་ཅིག་དཔུང་པ་ས་འོག་ཏུ་བཙུགས་བྱས་འདས་པའི་ལོ་10རིང་དུ་ནང་ལོགས་ལ་ཡ་ལས་ཀ་བྱེད་ཡོད་དུས་སྐབས་སུ། ཅིག་གི་དགེ་རྒན་གྱི་དགོས་མཁོ་ག་རེ་ཡིན་པ་དང་། སྤུ་གུ་ཚོ་ལ་ཡང་རྒྱབ་སྐྱོར་ག་རེ་དགོས་ཀྱི་ཡོད་པ་དང་། ཕ་མ་ཚོ་ལ་རྒྱབ་སྐྱོར་ག་རེ་དགོས། སྤྱི་མཐུན་ཚོགས་པ་ཚོ་ལ་ཡང་སྐུ་ངལ་ག་རེ་ཡོད་པ་དེ་ཚོ་ཆ་ཚང་ཅིག་གསལ་པོ་ཅིག་ཧ་གོ་གི་ཡོད་དུས་སྐབས་སུ། གལ་སྲིད་སྤྱི་པའི་གི་འཐུས་མི་ཆགས་བྱས་བདམས་ཚར་བ་དེ་འདྲ་ཅིག་གི་སྡིངས་ཆ་ཞིག་རག་པ་ར་ཞིག་ན། ཨ་ནི་ཅིག་ས་གནས་ས་ཐོག་ལ་ཡང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པའི་གི་ཨ་ནི་ལས་དོན་དེ་ཚོ་ཁག་ལ་ཡིན་ན་སོ་སོའི་གི་བྱེད་ཡག་གི་འདུན་པ་དང་ཅིག་གི་ནུས་པ་ཆ་ཚང་བ་ཅིག་ཡོད། འདི་ཞུ་ཡ་ཡིན། དེའི་བྱེད་དུས་སྐབས་སུ་འདིའི་གི་ལས་དོན་འདི་ག་ལ་ཡིན་ན་གལ་ཆེན་པོ་བརྩིས་བྱས་ལས་དོན་འདི་སོ་སོའི་གི་ད་གང་འཇོན་ཚོད་དཔག་ཚོད་ལ་ཡ་ནུས་པ་སྤུངས་བྱས་ལས་དོན་ལས་ཀ་བྱེད་ཡ་གི་འདུན་པ་ཤུགས་ཆེན་པོ་ཡོད། ད་གནད་དོན་གསུམ་པ་འདི་ཡིན་པ་རེད་ཟེར་ན་སྤྱི་འཐུས་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་འདི་ཁྲིམས་བཟོ་ལྷན་ཚོགས་ཆགས་ཀྱི་ཡོད་རེད། ཨ་ནི་ཁྲིམས་དང་སྒྲིག་གཞི་འདི་ལ་བསྐྱར་བཅོས་བྱེད་ཡ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་སྔོན་མ་ལོ་10་གི་སྔོན་དང་ད་ལྟ་བར་ལ་ཡ་ཁྱད་པར་ལེམ་ཐག་ཕྱིན་ཚར་བ་རེད། བོད་པ་ད་བརྒྱ་ཆ་50་ཞིག་བཙན་བྱོལ་ད་རྒྱ་བལ་འབྲུག་གསུམ་ན་ཡོད་མཁན་ཚོ་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་འདུག་འཁྱར་ཡོད་དུས་སྐབས་སུ་ང་ཚོའི་གི་བཅའ་ཁྲིམས་འདི་ལ་ཡིན་ན་བསྒྱུར་བཅོས་དེ་དང་དེ་བཞིན་གྱི་འགྲོ་དགོས་ཡ་གི་ད་དུས་ཚོད་ཅིག་སླེབས་བསྡད་ཡོད་རེད། འདི་ག་བསྐྱར་བཅོས་བྱེད་ཡ་གི་སོ་སོ་ཡིན་ན་འདུན་པ་ཤུགས་ཆེན་པོ་ཡོད། འདི་ག་ལ་ཡིན་ན་ཅིག་གི་དང་དུ་བླངས་བྱས་ལས་འགུལ་སྤེལ་ཡ་གི་འདི་ག་ས་འབད་བརྩོན་ཞུ་གི་ཡིན། དེ་ནས་གནད་དོན་བཞི་པ་དེ་ཡིན་ན་ཨ་ནི་ད་ཅིག་སྤྱི་འཐུས་དེ་མི་མང་དང་ཨ་ནི་བཙན་བྱོལ་སྒྲིག་འཛུགས་བར་དེ་ལ་ཡ་འབྲེལ་བ་དམ་ཟབ་བཟོ་མཁན་མི་དེ་རེད། འདི་ཡིན་ན་སོ་སོའི་ངོས་ནས་ཆོད་སེམས་བརྟན་པོ་ངོས་ནས་སྤྱི་པའི་གི་མི་ཚད་ལྡན་དུ་བྱེད་ཡ་གི་ཨ་ནི་ཆོད་སེམས་བརྟན་པོ་ཡོད་ཟེར་ལབ་འདི་ཞུ་ཡ་ཡིན། ད་གནད་དོན་འདི་བཞི་དེ་རིགས་ལ་ཡིན་ན་རྣམ་པ་ལྷན་རྒྱས་ཚོ་གིས་གལ་ཆེན་པོ་བརྩི་གི་ཡོད་ཤག་རེད། ང་གིས་ཡིན་ན་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། འདིའི་ཐོག་ལ་སོ་སོའི་མོས་མཐུན་ཡོད་པ་རེད་ཟེར་ན་ཨ་ནི་ང་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་འདི་ཞུ་ཡ་ཡིན། གལ་སྲིད་ང་སྤྱི་འཐུས་ཆགས་པ་རེད་ཟེར་ན་ཁྱེད་རང་ཚོ་ལ་ཡ་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡ་ཅིག་ང་རང་ཚོ་ད་ལྟ་བཤད་བཞག་པའི་གི་འདི་མངོན་འདོད་འདི་ཡིན་ན་འདིའི་སྒང་ལ་ཡིན་ན་འཕྱུགས་པ་མེད་པའི་གི་ཐོག་ནས་ཨ་ནི་ལས་དོན་འདི་བྱེད་ཡ་འདི་ངའི་ངོས་ནས་ཆོད་སེམས་བརྟན་པོ་ཞིག་འགྲིག་གི་ཡོད། ལྷན་རྒྱས་ཚོ་གིས་འདི་སྒང་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་རིང་མིན་གནད་དོན་རེ་རེ་གང་དེ་ལ་ཡ་སོ་སོའི་གི་འགྲེལ་བཤད་རྒྱ་ཆེ་བ་འདི་རྒྱབ་ཀྱི་ཡིན། ཨ་ནི་འདི་མ་བྱེད་བར་དུ་ལ་ཡ་ལྷན་རྒྱས་ཚོ་ཐུགས་འཇགས་གནང་རོགས་གནང་། སྐུ་གཟུགས་ལ་ཐུགས་འཇགས་དང་ཨ་ནི་མུ་མཐུད་ནས་བོད་པའི་སྤྱི་དོན་སྤྱི་པའི་རྩ་དོན་དོན་དག་ལ་ཡ་ཕྱག་ལས་གནང་རོགས་གནང་ཟེར་ལབ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། རྗེས་ལ་མཇལ་ཡོང་།